ཁམས་རི་བོ་ཆེ་རྫོང་ནི། པེ་ཅིང་གི་ཤར་ཕྱོགས། ཆབ་མདོ་གྲོང་ཁྱེར་གྱི་ནུབ་བྱང་། རྒྱ་ལམ་317་དང་214་ཡི་བསྣོལ་མཚམས་སུ་ཆགས་ཡོད། མི་གྲངས་ཁྲི་6་ལ་ཉེ་བའི་རི་བོ་ཆེ་ས་ཆའི་ས་ཁོངས་རྒྱ་ཁྱོན་སྤྱི་ལེ་གྲུ་བཞི་མ་5879་རེད་འདུག། ལོ་རྒྱུས་ཐོག་རི་བོ་ཆེ་ལ་སྒ་རི་བོ་ཆེ་དང་མདོ་ཁམས་ཡུལ་ཤུལ་རི་བོ་ཆེ་སོགས་འབོད་སྲོལ་ཡོད་ལ། དེང་སང་བོད་ཤར་གྱི་མུ་ཏིག་དང་པེ་ཅིང་གི་སིལ་བའི་རྩེར་མཆོང་བ། མཛེས་སྡུག་རི་བོ་ཆེ། གཙང་གསུམ་མེ་ཏོག་གླིང་། ཁམས་པའི་མེ་ཏོག་གླིང་སོགས་ཀྱི་མཚན་སྙན་ཐོབ་ཡོད། ཆབ་མདོ་མ་ཆགས་ཆབ་མདོ་ཆགས། ཆབ་མདོ་ཆུ་གཉིས་བར་ལ་ཆགས། རི་བོ་ཆེ་མ་ཆགས་རི་བོ་ཆེ་ཆགས། རི་བོ་ཆེ་ཡུལ་ཤུལ་ལུང་པ་ཆགས། ཚང་མ་བཀྲ་ཤིས་བདེ་ལེགས། ང་དབང་ཆེན་ལྷ་མོ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ང་ནི་བར་ཆེན་དབང་རྒྱལ་ཡིན། རྒན་ལགས་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ག། ད་ངོ་མ་ཁྱེད་ཀྱིས་བལྟས་དང་གནམ་གཤིས་དཔེ་ཡག་པོ་རེད། རེད། རྒན་གཉིས་ངེད་གཉིས་ད་ལྟ་ཡོད་ས་འདི་ནི་ཆབ་མདོ་རི་བོ་ཆེ་གཡང་ར་ཁ་ཟེར་ས་དེ་རེད། རེད། གྲོགས་པོ་རྣམ་པ། ད་ང་ཚོས་རི་བོ་ཆེ་རི་བོ་ཆེ་ཟེར་ར། ད་ལྟ་གྲོགས་པོ་ཚོས་ངའི་རྒྱབ་ཕྱོགས་ཀྱི་རི་བོ་ཆེན་པོ་དེ་ལ་ཅིག་གཟིགས་དང་། རི་བོ་ཆེ་ཟེར་བའི་མིང་དེ་འདྲ་ཞིག་ནི་འདི་ནས་ཐོན་ལེ་རེད་གི། ད་དེ་རིང་བཀྲ་ཤིས་པའི་ཉིན་མོ་འདི་ལ་ང་ཚོས་ཡུལ་ཤུལ་རི་བོ་ཆེའི་དགྱེས་འཛོམས་ཟེར་བའི་ཆེད་སྒྲིག་ལེ་ཚན་འདི་ཡང་འདི་ནས་ཕར་འགོ་བརྩམས་ལེ་ཡིན། དེ་རིང་རྒན་དབང་ཆེན་ལྷ་མོ་ངེད་གཉིས་མ་ཚད་ལས་ཀྱི་ཆབ་མདོ་དམངས་ཚོགས་སྒྱུ་རྩལ་ཚོགས་པ་ནས་ཕེབས་པའི་རྒན་ཡར་འཕེལ་ལགས་ཡང་གདན་འདྲེན་ཞུས་ཡོད། རྒན་ཡར་འཕེལ་ལགས་ཕེབས་རོགས་ལོ། སོ་ལ་ཡི་ཆོ་ལོ་པ་ཆ་ལོ་ཡ་དང་ཅི། ཨ་ལ་སེ་གི་ཆོ་དེ་ཇ་ལོ་ཡ་དང་གཉིས། ཨ་ལ་སེ་གི་ཆོ་དེ་ཇ་ལོ་ཡ་དང་གཉིས། རྒན་ཡར་འཕེལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། ངོ་མ་ཅན་གྱི་གཞས་ཡག་མོ་སྤྲང་མོ་གཏོང་ཤེས་ལ། ད་རྒན་གྱི་རྟེན་འབྲེལ་གསུམ་འཛོམས་ཀྱི་གླུ་རེ་བླངས་ཐལ་ཟེར་མི་འདྲ་རེད་དེ། ཡག་གི་གཞས་ཚིག་དེ་ཅི་འདྲ་ཟེར་དེ་གོ། གཞས་ཚིག་དེ། ཡུལ་ཤུལ་ལུང་པ་ཆ་ལུགས་ཡག་དང་གཅིག། གཅིག་བྱས། གསེར་གྱི་མཆོད་རྟེན་རྒྱ་ལུགས་ཡག་དང་གཉིས། གཉིས་བྱས། མཆོད་རྟེན་མགོ་ལ་བང་རིམ་ཡག་དང་གསུམ། གསུམ། དེ་གསུམ་འཛོམས་ན་ལུང་པའི་རྒྱན་ཆ་རེད། ཨོ་ལགས་སོ། ད་ལྟ་ང་ཚོ་ས་ཆ་ཡོད་ས་དེ་ལ་དེ་གསུམ་འཛོམས་འདུག་རེད་ལེ། འཛོམས་འདུག། ལགས་སེ་ལགས་སེ་ལགས་སེ་ལགས་སེ། ངོ་མ་ཁྱེད་ཀྱིས་ད་རི་བོ་ཆེ་མོ་བོ་ཆེ་ཐང་བོ་ཆེ་ཟེར་ནས་ང་ཚོའི་རི་བོ་ཆེ་འདྲ་བྱས་ན་རིག་གནས་ལོ་རྒྱུས་ཡུལ་སྲོལ་གོམས་གཤིས་ཟེར་ན་དཔེ་མ་སྲིད་པ་ཡག་མོ་རྒྱུས་ལོན་བྱེད་ཀྱི་ཡོད་ས་རེད། རེད་རེད། དེ་རིང་ངའི་གྲོགས་པོ་བསོད་ནམས་ཉི་མ་གིས་འུ་ཚོ་སྒུག་འདུག་ཡོད་དེ་གོ། 我太难了。 དེ་རིང་ངའི་གྲོགས་པོ་བསོད་ནམས་ཉི་མ་གིས་འུ་ཚོ་སྒུག་འདུག་ཡོད་དེ་གོ། ལགས་སོ་ལགས་སོ། དེ་ནས་ང་ཚོ་འགྲོ་ནས་ཁོ་དང་མཉམ་པོ་དེ་རིང་རི་བོ་ཆེ་གི་རིག་གནས་ལོ་རྒྱུས་ལ་རྒྱུས་ལོན་ཅིག་བྱེད་རེད་བ། རེད། ད་འགྲོ་རེད། ལགས་སོ་རྒན་ལགས་སོ། ཡ། ཡ་འགྲོ། ད་ཕེབས་འགྲོ་གི་ལེ་རེད། ཨོ་རྒན་དབང་ཆེན། ད་ཁྱེད་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རི་བོ་ཆེ་ལ་ས་ཆ་དགའ་མོ་ཅིག་རེད་ད་ད། དཔེ་རེད་ལགས། དགའ་རི་ཁོ་ནི། ཁོང་གཉིས་ད་རེས་མིན་ན་ས་ཆ་སྐྱིད་པོ་ཅིག་ས་བཙལ་དེ་ཨ་དོ་ཡ་ཁྲིད་མ་ཐུབ། དེ་ཨ་དོ་ཡ་ཁྲིད་མ་ཐུབ། རེད་རེད་རེད་རེད། ད་ལྟ་འོ་མ་རེད། དེ་འགའི་ད་རི་བོ་ཆེ་ལ་ཤེས་དགོས་ནང་གི་ཆེ་རུ་རྩྭ་སོང་། ཨོ་ཡ་ཆུ། ཆུ་སྣ་མང་པོ་འཛོམས་ས་ས་ཆ་དེ་འདྲ་ཅིག་རེད། དེ་ཁམས་ཡུལ་ཤུལ་རི་བོ་ཆེ། བགྲོ་གླེང་འགྲོ་བདེ་ཆེན་རི་མོ། ཡ་ཤེས་ཤེས་ན་ལྷ་ཤེས་ཡིན། མ་འབད་ཆུ་བོ་བདུད་རྩི་ཡིན། རྫོང་བ་ད་ལྟ་ཟེར་སོ་ལ་རང་། ཁྱོད་ཚོ་དམངས་ཁྲོད་ཀྱི་གཞས་ཚིག་རེད་རེད། དམངས་ཁྲོད་ངི་སི་ད་གླིང་བྲོ་གི་ད་ལྟ་ནང་ལ་ཚིག་འདྲ་ཅིག་ད་འདྲ་ཅིག་ད་ལྟ་ར། ཡ་ཤེས་ཤེས་ན་ལྷ་ཤེས་ཡིན། ཨོ་མ་འབད་ཆུ་བོ་བདུད་རྩི་ཡིན། བདུད་རྩི་ཡིན། ཨོ། ད་རྒན་ལགས་ད་རེས་བར་ཚེ་གོ་སྐབས་ཡག་པོ་ཅིག་རེད་དེ། ང་ཚོ་གི་གཞས་ཚིག་དེ་ཅིག་སྦྱངས་ན་ཡག་པོ་རེད་ཟེར་རེད། རེད་རེད་རེད། ད་ངོ་མ་ང་ཚོའི་ལེ་ཚན་འདིའི་ནང་ལ་ང་ཚོ་རི་བོ་ཆེ་གི་གེ་སར་གླིང་བྲོ་དེ་ཡིན་ན་མིན་ན་ཅིག་སྦྱོང་འགྲོ་གི་ས་རེད་བ། རེད་རེད་རེད་རེད། ད་ལྟ་སྦྱོང་ཆོག་ལ་སྦྱོང་ཆོག་སྦྱོང་ལས་གི་གོ་སྐབས་དེ་འདྲ་ཡོད་ལ། དེ་མི་རྩ་ཤེས་དགོས་ན་ད་རི་བོ་ཆེ་ལ་འགའི་གི་ཁྱེད་ཚོ་གི་རེད། ས་ཆ་དགའ་མོ་དེ་འདྲ་ད་ཁྱེད་ཚོ་ནང་དུ་ལ་འགའི་དཔེ་ཆ་གི་འགའི་རི་བོ་ཆེ་གི་ད་ཁྱེད་ཚོ་གི་རེད། ཡུལ་རི་གི་ཆུ་ཚན། ཡུལ་རི་གི་སྤང་། དེ་ཚང་མ་རྒྱུ་ཆེན་གི་འགའི་གི་ད་དགའ་ཚལ་ལ་ཡིན། དེ་ནང་པོ་དེ་སང་འགའི་ད་སོང་སླེབས་པ་དེ་ནང་དུ་ད་ཁྲ་མོ་གླིང་གི་ས་ཆ་དེ་ཤེས་དགོས་ན་ད་ཁྱེད་ས་དགའ་པོ། ཨོ་ཡ་འཛུགས་སྐྲུན་ཡག་པོ། འོ་དེ་འདྲ་ཅིག་ཡོད་ལ། ད་རེས་ཉི་མ་ཁ་ཤས་ནང་ངེད་ཚོ་སྐྱིད་པོ་འགྲོ་ཆུ་ས་གི་ལེ། གཙོ་བོ་ཆི་ཡིན་ཟེར་ན་ད་མི་འོ་མ་སྐད་གྲགས་ཅན་ཅིག་ཡོད་རེད། དེ་རིང་འུ་ཚོ་འགྲོ་ས། ཨོ་ད་རེས་དེ་འགྲོ་ས་ན་ལ་ཨོ་དེ་རེད་ཅིག་ཡོད་ལ་རེད། ཡ་ཡ་རེད་རེད། ད་ང་ཚོ་འགྲོ་མི་ཚ་ཕ་ནོ་མི་སྐད་གྲགས་ཅན་དེ་སྒུག་བ་ས་ད་རེས་ནི་སྒུག་འགྲོ་ས་དེ། ཝ་ཡ་ཝ་ཡ་འགྲོ་འགྲོ་འགྲོ། ལགས་སོ་ལགས། ཁྱོད་ཚོ་གོམ་པ་ཆེ་ཆེ་ངས་གཞི་བཙལ་ས་ལ་བ་མི། ད་ཀོང་ཏོ་མ་འབྱོར་གྱི་ན་སོང་ནི་ནང་ཁ་དུ་བཙལ་ནི་རེད། དེ་སུ་ཐག་ཐུང་ཡིན། ངས་ཉི་མ་གཉིས་འགྲོ་དགོས་དྲན་གི། སོང་ན་ཉི་མ་ཁྱོད་ཟེར་རྒྱུ་མི་དེ་ད་སུ་རེད། ད་མི་དེ་འགའི་རོགས་ཆེ་རྫོང་ནང་ལ་ད་ཆི་ཟིག་གི་རེད། ཨ་ན་ལ་ཁྲ་མོ་གླིང་ནང་ཤ་སོ་མོ་དེ་འདྲ་རེད། དྲ་བ་ཐོག་ལ་ད་ལྟ་བྱང་ཆུབ་ལྷ་མོ་ཟེར་རེ་ཉུང་ཡོད་རྒྱུ་རེད་ཅེས་བཤད། ཨོ། ངས་ཐེངས་མ་ཙམ་ཀྲུང་དབྱང་བརྙན་འཕྲིན་དེ་ནང་ཐེངས་མ་ཅིག་མཐོང་གི། ཤ་སུན། ཅི་ཟེར་གི་རེད། རེད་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 རེད། ཤ་སོ་དེ་འདྲ་ཡོད་ད་ཤ་འདྲེ་སོ་ས་གི་ར་བ་ཆེན་པོ་མར་བཅད་ཡོད་རེད་ཨང་། བྱང་ཆུབ་ལྷ་མོ། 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 ཨོ། ཨོ་ཁྱེད་སོང་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡོ་ཡོ་ཡོ། ཁ་དྲོ། ཅག་སེ་ཅག་སེ། ཡ། ཨོ་ཅག་སེ་ཅག་སེ། ད་རེས་ངས་སོང་འདི་བསོད་ནམས་ཉི་མ་གི་ཟེར་ནས་ཁོ་ཚོ་འོ་ན་རི་བོ་ཆེ་གི་མི་སྣ་སྐད་གྲགས་ཅན་ས་ཅི་ས་ཁྲིད་འགྲོ་ལེ་ཡིན་ཟེར། ལགས་སོ། སུ་རེད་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 ཟེར་ལ་ཅི་མེད་ནི་ཤེས་རུང་མ་ཟེར། ཨ་ནི་སྒོ་རྩ་ཐེ་ལེན་ལ་ཨ་ནི་ཨ་ཅེ་བྱང་ཆུབ་ལྷ་མོ་རེད་ཟེར། ངས་ད་རེས་ཟེར་ལ་ད་བྱང་ཆུབ་ལྷ་མོ་དང་ལྟ་བུ་རེད་ནི་ད་ཆི་ཟིག་གི་རེད། ཨ་ནི་ཁྲ་མོ་གླིང་ལ་ཁྲ་མོ་གླིང་གི་ས་ཆ་ཨ་ན་ལ་དེ་ངི་གི་གི་ཨ་ས་ཆ་ལ་ཤེས་ཐང་ཟེར་ལ་ཤེས། རེད། ཤེས་ཐང་གི་ས་ཆ་ཨ་ན་ལ་དེ་ཤ་གསོ་བ་ནི་ད་ལོ་མང་པོ་རེད་ཟེར། ལོ་30 40ཟིག་རེད་ཟེར་མ་ལ། ད་ལོ་50འོང་ནི་ཧ་ཅང་། དེ་ཨ་སུ་ཁྱོད་ཆུང་ཆུང་གི་ནས་རི་མགོ་ནས་ཤ་ཅི་འདྲ་བཟོ་སོང་ནི། ཤ་ཚང་མ་རི་མགོ་ཡོད་ར། ང་ཆུང་ཆུང་གི་སྐབས་ནས་རིར་སོང་དེ་ནས་ཤི་པོ་རྙེད་དེ་དེ་ནས་ང་གི་ཕར་རི་ནས་ཁྲིད་ཡོང་དེ་ནས་ང་གི་ན་ཕར་ཚ་ནས་བཟོས་དེ་དང་། ཨོ་ཤི་པོ་ཅིག་རྙེད་ཞུ་ར། ཨ་རྙེད་སོང་། ད་དེ་ལ་ད་ར་སྟོང་ཕྲག་གི་གྲ་འགྲིག་རེད་དོ་རེད། ངོ་མས་ད་ད་དེ་ནས་ཕ་གི་རྩེ་རྫི་ལེན་འདྲ་དེ་གི་ལ་ཚུར་ལོག་འོང་ནི་གི་དུས་དེ་ལ་སྟོང་ཕྲག་ཁ་ལ་ཆེ་2000་3000ཕལ་ཆེར་འཇལ་ལོ་རེད། དེ་ས་རེད་དོ་རེད་མ་མྱོང་གི། སྟོན་ཁ་དེ་ཚེ་ལེའུ་རོ། ཨ་རེད། དགུན་ཚ་ཚེ་ཚེ་རེད། དབྱར་ཁ་ཕར་ར་འགྲོ་རེད། རེད། ཟླ་བ་དྲུག་པ་ལྔ་པ་དྲུག་པ་ཟིག་ཕར་ར་འགྲོ་རེད་ཤེས། རེད། ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ། དབྱར་ཁ་ལ་ཁོ་ཚང་གི་ཆོ་མེད་སོ་ཅི་ནི། རེད། དབྱར་ཁ་ལ་མེད་སོ་ཅི། དགུ་པ་ནི་ནི་དེ་ནི་མེད་ཡང་དེ་དགུ་པ་ནི་ནི་ཙའོ། ཨང་དེ་དུས་དེ་ནི་ཤི་པོ་དེ་གི་འཁྲིད་ནི་དེ་ནི་ཕར་ཙའོ་རེད། དེ་ནི་ཕར་ཙའོ་འདི་དེ་ནི་དེ་ལ་ལྟ་ནི་དེ་ནི་མི་ད་ར་ནི་མི་ཙ་ར་ནི་མི་ནང་འདའོ། དེ་ནི་འདོ་ལ་རེད། དེ་ར་འགྲོ་དུས་ཤི་པོ་རེད། ཧོ་ར་འགྲོ་དུས་དགའ་མོ་རེད། ད་ད་ར་ང་ལོ་ཆེ་དེ་ནི་ཨང་གི་རེད། ཨོ་ན་རྒྱ་ཚ་རྒྱ་དེ་གི་མི་ཙི་ལ་རེད་མིན་པ་ར་འགྲོ་འདི་རེད། དགའ་ལེ་རོ་རེད་ལ་ཤི་པོ་མཉམ་འགྲོ་དེ་ནི། ཤི་པོ་མཉམ་འགྲོ་ན་ཁྱོད་ཨ་ན་རི་མགོ་འགྲོ་ནས་ཤི་པོ་དེ་ཚུར་ཁྲིད་འོང་དུས་ཁྱོད་ལོ་ཆུང་ཆུང་རེད། དེ་རེད་ད། ང་ལོ་ཆུང་ཆུང་རེད། ག་ཚད་འདྲ་རེད་གི་ལོ། ལོ་དེ་རེད། ལོ་15། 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 ཨ་དེ་འདྲ་ཆུང་ཆུང་། དེ་ར་ཚེ་དེ་ནས་དེ་དེ་ཤ་སུན་ཚ་དེ་དང་། ཤི་པོ་ཚ་དེ་དང་། དེ་ཁྱོད་ཚུར་ཁྲིད་འོང་ཚ་དེ་ཁོ་ཅག་སོང་དེ་ལས་འོ་མ་ལ་ལ་གི་ལེ། དེ་ནས་འོ་མ་ལས་དེ་ནས་འོ་མ་ལས་ཛོ་དེ་ལ་བིན་ཛོ། དེ་ནས་དེ་དེ་ང་ལ་སོང་ཚ་ནི་གི་མི། དེ་ནས་འོ་མ་འདྲ་གི་ལས་དེ་ནས་ཚ་དེ། དེ་ནས་ཨ་ཡ་ཨ་ཡ་དྲ་འོང་དུས་ཁོ་གི་ཨ་ཚ་འོང་འགྲོ་རན་སྐད་ཅེ། དེ་ནས་རྩྭ་གཟན་པ་བཞིན་གྱི། དེ་ནས་ཅི་རྩྭ་ཕག་བཞིན་གྲོ་བཞིན། ཅི་བཞིན་གྱི་ཉིན་ན་བཞིན། ཨ་ཉོར་བཞིན་ད་བི། ཨ་ཉོར་བཞིན་ད་བི། ཤི་པོ་ཟེར་ད་སོང་ཟེར་ཤ་ཁྲོ། ཤི་པོ་ཟེར་ཤ་ཁྲོ་ཟེར་ར། འདི་རོ་ཅིག་གི་ད་ཤི་པོ་ཟེར་ར་གོ་ད་ལ་ར། ང་ཤི་པོ་ཟེར། ཨ་ཆོ་ཁོ་ཤི་པོ་ཟེར་ད། དེ་ནས་ང་གི་དེ་མཚན་ལ་ཆུ་ཚོད་གུ་རུ་ཕ་རྩར་འཁྱེར་ཡོང་ན་སྙུ། ངའི་ནང་འདྲ་ཉིན་ཁོ་ནང་སྙུ། དེ་ནས་རང་དེ་གི་ནི་དེ་རི་བ་ན་ཡ་ཡ། དེ་ནས་ཡ་རྗེ་དེ་རི་སོང་སྟེ། དེ་ཁོ་ཡ་འཚབ་ཚ་དེ་ཡ་རི་མགོ་གཏོང་ག་ལེ། དེ་ནས་ཨ་ཚ་འོང་དེ་ཨ་རལ་འགྲོ་ཅི་ང་ཡི་རལ་འབེ་འགྲོ་དེ་ཁོ་ཉལ་འབེ་འགྲོ་རེད། དེ་ནས་ཡ་གེ་སར་འགྲོ། དེ་ནས་འབིན་འགྲོ་དེ་ཁོ་ཁའི་ར་ནི་རྩྭ་ཟ་འོང་རེད། རྩྭ་རྩེ་ཡིན་གི་འགྲོ། རྩྭ་ཟ་འདུག་དེ་ང་ཚོ་སེམས་ཚང་ན་འགྲོ་འདོག་ཡོད་ཀྱི་ནི། ད་དོ་ཟི་ཕར་འགྲོ་སྒོ་བཟོ་ཅན་ཟེར་ཏེ་ཤི་པ་འོ་ན་ཤོག་རྫུན་བུག་གཏོང་ཅན་དེ་ནི་ངའི་རྩར་བརྩིགས་འོང་རེད། དང་པོ་དང་པོ་ལོ་ཁ་ཤས་ནང་དུ་མང་པོ་ཤ་མང་པོ་མ་འོང་གི་མ་ར། མ་ཧོ་མ་ཧོ་འོ་མ་དེ་དེ་སྔ་ཕེ་དེ། དེ་ནི་ཕ་ཡ་ཕ་ཡ་ཨ་ཡ་ཨ་ཡ་ཇེ་མེན་ཇེ་མེན་སོང་ཇེ་མེན་ཇེ་མེན་སོང་ནི། ཅི་ཡར་འགྲོ་དེ་ནི། ཤ་བ་ཚོ་མི་ན་ཨ་ཅེ་ཅིང་གི་དགུན་ཁ་ཟ་རྒྱུ་མེད་རེད་མ་རྒྱུག་འགྲོ་སོང་། ད་དེ་རུ་ཚོ་ང་གི་འབོ་འདི་གི་ཟེར་གྱི་དེ་རེད་ནི་ཁྱེད་ཕོ་ཨར་འཆི་འབི་ནོ་ཅན། དོ་ཟི་ང་ཡི་རི་མགོ་བརྩིགས་ཚར་ནི་ཚོ་སེམས་ཚང་བརྩི་གྱི་ནི་ཨ་ཤི་པ་འོ་ན་ཤོག་བརྩི་གྱི་ནི་དེ་ང་གི་ཨར་རྒན་གྱི་མིང་ཟེར་གྱི་ང་ཨོ་རེད་སྡུག་བསྔལ་བིན་འདུག་གི་བདག་ནི་གི་ཐུག་རེད་རེད། དེ་རུ་རྫི་ལེན་བིན་ནི་དེ་ནི་ཕར་རི་ནི་ཕ་ཙའོ་རེད། ངའི་རྩ་ལ་རྩ་བ་རེད། ད་གའི་རྩ་བ་རེད། དེ་ཉི་རྫི་དེ་ཉི་རེད། འགྲོ་རྫི་དེ་འགྲོ་རེད། ང་ག་ན་སོང་འགྲོ་རེད། ད་གི་ཤ་དེ་ཤ་ད་དེ་རེད་ཚོ་ད་ཤ་དེ་རེད་རེད། བརྩེ་དུང་རེད་རེད་ས་ད། དེ་ཤ་དེ་ངེད་གཉིས་པ་རྫོགས་གི་བརྩེ་དུང་རེད་མ། ཁྱེད་གི་ཁྱེད་འདྲ་རེད་སོང་དེ་དེ་ནས་ད་ལྟ་འདྲ་ཆ་ཞོག་གི་ན་ང་ལ་ཡ་ཡི་ཏོག་ད་བརྩེ་དུང་གི་ཤ་ཅན་ད། ཤ་ཚ། ཤ་མཉམ་འགྲོ་ལི་དགའ་རོ། ལགས་སེ་ལགས་སེ་ལགས་སེ། ད་སྔས་མ་འདྲ་ཅིག་ནི་ད་འུ་ཚོ་རང་རང་གི་འཚོ་བ་ཡིན་ན་ཡང་དཀའ་མོ་ཡོད་ར། ཟ་རྒྱུ་འཐུང་རྒྱུ་དེ་ཚོ་འབེལ་པོ་ཡོད་མ་ར། མ་རེད་མ་རེད། དེ་ནས་ཁྱོད་ཡང་དེ་ན་ཤ་བ་དེ་འདྲ་10་15་མི་སྲིད་མེད་ནང་གསོ་གི་ནི་དཀའ་མོ་ཡོད་ཀྱི་རེད། རེད་ར། དེ་རེད། ང་བས་དེ་ད་ང་ལ་དེ་དེ་བཙུགས་ཟ་རྒྱུ་འཇུག་པ་འོ་ལ་མ་ཁྱེད་དེ་ནས་ཁྱེད་ང་སྐད་ཨིན་གེ་སི་གྲོད་པ་ཏོ་རུ་རྒྱོ་མ་ཧོ་ཡེ། རེད། དེ་ནས་བདག་ཨ་ན་གི་ཁྱེད་ཟོ་ཕན་ཕན་ཚོང་ལེན་ཡོང་རེད། དེ་རེད་ཕ་མ་དེ་ངེད་ཀྱི་ལེན་ཡོང་ད། དེ་རེད་ཁྱེད་ང་གི་ཡོད་ཡོད་རེད་མཐའ་ད་རེད་ར། རེད་རེད། ཨོ་དེ་རེད་མཐའ་དེ་ནས་དེ་མཐའ་འོང་དེ་དོ་ཟི་ཆུ་ཚན་རེ་གི་ལོག་ནས་དེ་ནས་བདག་ག་བའི་རྫ་ནས་དུ་མང་དེ་གི་འཕེན་དུ་རྒྱོ་ད་མ། དེ་ནས་ཁ་གི་ཅ་ནོ་བའི་རྫ་ནས་དེ་ནས་ཡིན་ནས། ཤ་ཚ། དེ་རེད་མིན་འདུག་ལ། དེ་ནས་ཁོ་གི་ལ་ཡག་པོ་མ་འདྲ་དེ་རེད་རེད་དེ་དེ་ནས་ཅ་ཡ་ཡ་རྫ་ལེན་འདི་ད་ཨ་ར་ས་རེད། ཡ། ད་ཡག་པོ་རེད། དེ་ད་སོང་རེ་ཤེས་དགོས་ནི་ད་ཆི་ཟེར་དགོས་རེད། ང་གི་ད་འདི་སྲིད་གཞུང་རེད། རྒྱལ་ཁབ་རེད། དེ་གི་གི་ད་དེ་གི་ལ་ད་ཤ་དེ་བ་ཇེ་མང་ཇེ་མང་རེད། ལྷག་པར་དུ་གི་ནང་ཁོར་ཡུག་སྲུང་སྐྱོབ་དེ་ཡི་ཐོག་ལ་ད་མཐོང་ཆེན་ཇེ་ཆེ་ཇེ་ཆེ་རེད་ཡོང་ལ་རོ། དེ་རྒྱལ་ཁབ་གི་དེ་ལ་ད་མ་དངུལ་དངུལ་མང་པོ་བྱས་དེ་འདྲ་བྱིན་འདོད་རེད། དེ་འདྲ་ཅིག་བྱས་ཡོང་ན་དེ་བྱས་ད་ད་སོང་རེ་ཤེས་དགོས་ནི་ལྷག་པར་དུ་2015་གི་རྗེས་སུ་ན་དེ་ང་གི་ཨ་ན་ལ་ད་རི་བོ་ཆེ་རྫོང་གི་ད་ཅིག་རྒྱལ་ཁབ་རིམ་པ་གི་ད་ཤ་སྲུང་སྐྱོབ་ཡོད་ས་གི་སྲུང་སྐྱོབ་ཁུལ་དེ་འདྲ་བྱས། ཨ་ན་བཙུགས་འདོད་ལ་རེད། བཙུགས་འདོད་ལ་རེད། དེ་འདྲ་ཞིག་བ་ནི། ལགས་སེ་ལགས་སེ། ད་ཁྱོད་ཤ་གསོ་ས་ར་བ་ཆེན་པོ་བསྐོ་ཚར་ཞིང་ག་ལ་སྲིད་གཞུང་སོང་གི། ད་ང་ཁྱོད་རྒན་མོ་གི་ཡག་པོ་བ་ཡི་དེ། ཁྱོད་དབྱར་ཁ་ཁོ་ཚོ་ཚང་མ་རི་མགོ་ཡར་འགྲོ་ཚར་དུས་དགུན་ཁ་ནང་བཙན་འོང་སོང་ནས་དགོས་ཡས་རིང་པོ་འདྲ་རེད་གི། ཡིན་ཐུན་མོང་འོང་འགྲོ། རེད་ཡིན་རྒྱུ་རེད། མི་རེད་མི་ད་སྟོང་ཕག་རེ་རེད་འདི་ག་སྟོང་ཕག་འགྲོ་ཁྱེད། རེད་དེ་རེད། ད་དེ་སྟོང་ཕག་མ་སྡུག་པ་མ་འདྲ་ད། ཤ་ར་ཡོང་ཟེར་གྱི་དགའ། ཁྱེད་དེ་དུ་ངའི་འདྲི་ཧི་ཁོ་སོང་གི་འོང་ས་ད། རེད་རེད། ད་འདྲི་ཆེ་ནི་རེད། འདྲི་ཆེ་ཧི་ཁོ། དེ་རིགས་མི་ཕ་ཏོ་ངོ་མི་ལྟ་དགོས་ནི་རེད། ར་ར་ལ་ང་འདྲི་འགྲོ་རྒྱུ་མ་ར་དེ་དེ་དེ་ལས་འདྲ་མི་ད་ཁྱོད་ཁོ་ཧ་འདྲི་རྣམ་རྒྱ་ནི་ལྟ་འདུག་དེ་སྒོ་སར་སོང་ས་ཟེར་གྱི་རྣམ་རྒྱ་ནི་ལྟ་རྒྱུ་ནི་ཤ་ཤ་འགྲོ་ནི་ཧོ་ར་སི་འདྲི་སོང་། དེ་བྱ་ར་ཡ་ལྟ་འདུག་གོ་རེད་ཡོང་འདུག་ཨེ་ལྟ་འདུག་གོ་ངོ་མི་ལྟ་འདུག་གོ་དེ་རེད་འདུག་ད། ད་ཅག་སེ་ཅག་སེ། དེ་ནས་ཨ་ཞེ་ནི་ཤ་བ་གསོ་ནས་ལོ་50་ཙམ་འགྲོ་རོ། ཨ་རེད། ད་དེ་ནང་ལ་ཁྱོད་ཀྱི་ད་ཤ་བ་གསོ་གི་དུས་ཚོད་ནང་ལ་དཀའ་ལས་ཆེ་ཤོས་འདྲ་དེ་ཆི་ཐུག་དེ་ཡིན་དེ་ན། དཀའ་ལས་ཆེན་པོ་ཡོད་ཤོས་དེ་རིགས་དཀའ་ལས་ཆེ་ལོས་ལ་ནི་ནི་ནི། ཆ་ནང་ཟླ་ཁ་བ་ཡི་ཟླ་འགྲོ་གི་རེད་ག་ཆ། དེ་ནས་ས་ལ་རི་ལ་ཟ་རྒྱུ་མེད། དེ་ནས་རིང་ལ་རྒྱུ་རྫས་དཔལ་འབྱོར་གི་ཤ་སོགས་ཅན་འཇོག་པ་མ་ཆད་མེད། དེ་གའི་རེད་དེ་དེ་ནས་དེ་ལ་དཀའ་ལས་ཆེན་མོ་ནི་ད་གི་འཆའ་འགྲོ་ལུགས་ལྟོགས་འགྲོ་ལུགས། ཨོ་ད་ནི་ནང་གི་ཤ་འཆོག་ལོ་ས་ནི་གི་སེམས་ཁྲལ་སྡུག་བསྔལ་སྤང་ཆ། ཟིང་ཆ་ཆེན་པོ་ད་མང་པོ་དེ་ནས་ཁོ་གི་མ་ཤལ་གི་དུས་ལ་དེ་ནས་ཡ་མོ་མ་འོང་ནས་ཨ་དེ་རིབ་དེ་དེ་ནས་ཡན་གྱི་ཆེ་ཉེ་བའི་སོང་དེ་ཏོག་དེ་ལ་དེ་ནས་ཡ་མོ་མ་འདྲ་རེད་ནས་ཨ་ཙེ་དེ་རེད་དེ། ཡ་ཡ་ཡ། ལགས་སོ་ལགས་སོ། ད་ལོ་50་རིང་ལ་ཁྱེད་ཚོ་གུ་རུ་གསོ་སྐྱོང་ཟེར་རེད་ར། རེད། དེ་ལ་དཀའ་ངལ་མ་འཛེམས་རེད། དེ་གི་ཁྱེད་ཚོ་གུ་རུ་ད་ལྟར་བར་དུ་ཁྲིད་ཁྲིད་ད། རེད། མི་རེ་ཆ་བཞག་ན་ཁྱེད་ཚོ་གུ་རུ་ཤིམ་ཐ་ཕི་ཛེ་ལན་རེད། དེ་ལ་གསོ་སྐྱོང་བ་ནི་ཐ་ཕི་རེད་མི་རེད། རེད་རེད། དེ་དུ་རུ་བ་དེ་དེ་ཁྱིམ་ཚང་ང་གི་ཁྱིམ་ཚང་ལ་རེད་མི་རེད། རེད། བཟའ་ཚང་རེད། དེ་ནི་ཤ་གསོ་དགོས་རེད། དེ་དེ་གཉིས་བར་ལ་ཁྱིམ་ཚང་རེད་མི་རེད། དེ་འགལ་ཟླ་འདྲ་སྐོར་རེ་ཤ་དེ་རེད་མ་རེད་ས་ཛེ་ལན་རེད། ཨོ། ཤ་གསོ་ལ་དུས་ཚོད་མང་པོ་འགྲོ་དགོས་རེད། དེ་ནི་ཁྱིམ་ལ་ཡང་ལྟ་མ་ཧབ་ཛེ་ལན་རེད། དེ་གའི་སྐོར་གི་སྐབས་ལ་ཆི་སྐབས་ལ་འཕྲད་མྱོང་། ད་དེ་ག་མིན་ནི་ང་ལ་འོར་ཆང་གི་ཁྲོག་ཆ་ལྟ་ལ་མ་ཨར་ངང་གི་བཟའ་ཚན་མ་ཡོང་བཟའ་ཉུག་ཐོ་ཧ་ད་རྫོང་ནི་སྐྱེ་མ་མྱོང་། ཁྲོག་ལྟ་དགོས་རེད། ལས་དགོས་རེད། འགྲོ་དགོས་རེད། རྫོང་ནི་ང་ལ་ཡ་ཡ་བི་དགོས་རེད། དེ་གའི་ལ་ཁྱོད་ཡང་ཧོ་འོང་དགོས་རེད། འཇུག་པ་འོང་དགོས་རེད། རྫོང་ནི་སྐྱེ་མྱོང་མི་པ་ཁྲོག་དེ་ལས་མ་རྫོང་ནི་ང་ལ་སྐྱེ་མ་མྱོང་། རེད། དེ་རྒྱབ་སྐྱོར་ཡག་པོ་རེད། རྒྱབ་སྐྱོར་རོགས་རམ་ཨ་ཉོ་ཐམས་ཅད་ཁོང་མཛད་ན་འདྲ། བཟའ་ཚན་མཛད་ན་འདྲ། ས་དེ་ས་མཛད་ན་འདྲ། དེ་ལ་ཡག་ཐག་ཆོད་ལོ། ད་དེ་རིང་རྒན་དབང་ཆེན་ལྷ་མོ་ཅིག་ཁོང་ད་ངའི་ཨ་ན་འོང་ ཆི་ཟེར་དགོས་རེད། ད་དེ་རིང་གི་དབྱར་ཁ་གི་ཆི་ཟེར་དགོས་རེད། དུས་ཚོད་ལ་དགའ་སྐྱིད་དེ་རེད་དེ། དེ་ནས་ཆི་ཟེར་དགོས་རེད། བུ་ད་རྒན་ལགས་ཆི་ཟེར་དགོས་རེད། ཐོག་སྐད་ཆ་རེད། དེ་གི་སེམས་དགའ་པོ་རེད་དེ། དེ་ནས་ཆི་ཟེར་དགོས་ནི་རེད། ད་ང་གླུ་བ་རེད། དེ་གི་རྒན་ལ་དེ་རིང་གླུ་རེ་ཕུལ་རྒྱུ་ཡིན་ཟེར། ལགས་སོ་ལགས་སོ་ལགས་སོ། ད་དེ་བཀའ་དྲིན་ཆེ། ནང་དོན་དུ་ཆི་ཟེར་ན། ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁ་ཡེ་མོ་ཤེ། ཨ་ཁུ་ཁུ་ཡོ་གང་ལ་བུ་ད་ཤ་ཡེ་མོ་ཤེ། ཤ་ཡེ་མོ་ཤེ། ཤ་ཡེ་མོ་ཤེ། བདེ་ཆེན་གྲོང་ནས་སློབ་གྲྭ་འགྲོ་དུས་ཤ་ཡེ་མོ་ཤེ། ཨོ་ཨོ་ཡ་ཡ་ཤ་ཡེ་མོ་ཤེ། ཨོ་ཡ་ཡ་ཤ་ཡེ་མོ་ཤེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡོ་ཡོ་ཡོ། ཡ་ཡ་ཡ། དེ་ནས་རྒན་ངན་རྒན་ད་ར་ནས་འོང་དུས་མི་ནི་ཤ་ར་ཤ་སོ་སོ་ཤ་ར་ར་ར་བ་ཀོ་ད་ར། དེ་ནང་ལྟ་འགྲོ་ཐུབ་རེད། ཐུབ་རེད། ཨོ་ལགས་སོ། ཨོ་དེ་ན་ད་འུ་ཚི་དེ་ཡི་མོ་ཙའོ། ཨོ་ལགས་སོ། ཡི་མོ་ཅི་རེད། ཡི་མོ་ཙའོ་ད་ད་འཁྲིད་ཡོང་སའོ། ཁྱི་པོ་ར་ས་དེ་དེ་ཚ་དེ་ཏོ་རེད། ད་ད་མི་ནི་མི་འགྲོ་མ། ད་ད་ད་ཁྲིད་གཉིས་ཁྲིད་འདི་ལ་རེད། ང་གཉིས་ད་ཚད་ཁྲིད་ད་ལོ་ད་ཚད་ཁྲིད་ཡོད་རེད། ལོ་རེ་རེ་རེ་ཁྲིད་དོ་རེད། ཐུན་གཉིས་རེད་སོང་རེད། ད་ད་ལོ་དེ་ཡིན་ནོ། རེད། ཐུན་གཉིས་འོང་དོ་རེད། འོང་འདྲ་ཅི་ར། རེད་རེད་རེད། ད་ང་ཚོ་ན་ལྟད་མོ་ལྟ་འགྲོ་མ་ལ། དགོས་རེད། འགྲོ་དགོས་རེད། ད་ང་ཤ་སོ་ས་ཕ་རེ། ཕེ་རི་ལི་ཕར་ཚ་ས་མེ་རོ་དེ་གི་རྩ་མེ་རོ་དེ་གི་དེ་རོ་རིག་ཚེ་ག་ལེ་ཡ་ལེ་རི་ནི། ཨི་སྤང་ལེ་རི་ཁ། ཨི་སྤང་ལེ་ཁ་རི་ཚེ་ཆ་འགྲོ་ས་རེད། ཕ་ནོར་ནི་ཚང་མ་རུ་བ་གི། ཕ་ནེ་ཡིན་གི་ཆི་ད་འགྲོ་ས་རེད། ཨ་རི་ང་གི་ནི་ཆ་འགྲོ་ས་རེད། དེ་ང་གི་ཆ་འགེ་འགྲོ་དེ་ལ་རེད། དེ་ནི་མེ་མི་ན་ཙེ་དེ་ང་གི་གི་ཚེ་ཆ་གི། ཅ་ལེ་ཅ་ལེ་གོ་ཅ་ལེ་གོ་གི་ས་མི་ན་གོ་ཡ་ས་མི་ན། ཡོང་ཡོ། རྩ་ཡོ། དེ་ག་བི་ནི་ཚ་ཡོ་དེ་ག་བི་ནི་དེ་ནི་ཡིན་ན་ཚ་ཕ་གིན། དེར་བི་གོ་རི་དེ་ནི་ཤི་པའོ་ཁྲི་འོང་ལི་གི་དེ་ལ་ཤི་པའོ་ན་ཡོ། ཨ་ན་ཁ་ཧང་འོ་རི་དེ་ནི་ལ་ཡོ། ཤི་པའོ་ཟེར་ན་ཤ་ཁྲུ་ར། ཤི་པའོ་ཤ་ཁྲུ། ཡ་ཡ། ཡོ་དེ་ནི་ཤི་པའོ་ན་ལེ་ན་གི་རི། ཡེ་མོ་ན་ལེ་ན་གི་རི་དེ་གི་རི་སི་ཅ་ན་སྨན་མཁན་ཡོ་རི་དེ་ནི་སྨན་རྒྱག་ཤི་པའོ་ཅི་འདྲ་ཟེར་གི་རེད་ཡ། ཤི་པའོ། སྐད་ཆེན་པོ་རྒྱོ། ཤི་པའོ། ཨ་འདི་ས་རེད་ལེ། ཨ་རི་ཤི་པའོ་འགྲོ་ས། ཨ་འདི། རྩ། རྩ་ཡིན་ས། ཨ་རི་ཆ་ལོ་ས། ཡོང་མ་འོང་འདི་ནོ་ལུ་འདི་ལེ་རེད། ཨ་རི་ཡོང་ན་ལོ། ཡོང་ལོ། རྩ་ལོ། ཆུ་ལོ། ཆ་ལོ། ཆུ་ལོ་ས། ད་ཡོད་ས་རེད། ཁོ་ན་ཁོང་མ་མང་པོ་ཡོད་ཟེར་ལ། ད་པ་རེད། ཁོང་ཅག་ཅག་རེད། ཨ་རི་ཁ་ཧ་ར། ཨོ་སྨན་ཁང་། ཤི་པའོ་ན་ལེ་ནི་གི་རེད་ཟེར་གྱི་དེ་ནི་སྨན་རྒྱག་ས། ཨ་རི་མ་འདུག་ས། སྨན་པ་འདུག་ས། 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 ད་ཁྱོད་ཤ་སོང་དེ་དཀའ་ལས་ཆེན་པོ་གི་ལོ་ཆེན་འོང་དེ། ད་ང་ལོ་ཆེ་དེ་གི་རེད་ཡོང་ལེ་ནི་ཤ་ལྟ་དུས་ཀྱི་དཀའ་མོ་མ་འདྲ་ད་དེ་ནི་ང་ཨ་ཉོ་ཉེ་རུ་ཅེ་ཤ་ལྟ་མ་ལ་རྒྱ། ཁོ་ང་གི་རྗེས་དེ་ཁོ་གཉིས་ཀྱི་འཛིན་དེ་ནི་ཨ་ན་འདུག་ལ་རེད་འདུག་དུས་དེ་ནི་ཁོ་གཉིས་ད་ནི་སྔ་ཚེ་དེ་ནི་ཤ་འདུག་ལོ་ཆེ་བ་དེ་ད་ལ་ཕ་སོང་ནི་ཨ་ན་འོང་། ད་ནི་ད་ལྟ་ཤ་མང་པོ་རེད་འོང་དུས་བུ་པད་མ་ག་གསོ་རུ་བཟོ་བྱེད་ལ་ར། ད་ང་ལོ་ན་ཆེ་ཤ་ལ་ལྟ་ཉ་ཡེ་མེ་ལེ་རེད་འོང་དུས་དེ་ནི་པད་མ་ཚེ་བན་གི་ང་གི་ལས་ཀྱི་དེ་ལས་ནི་དེ་ནི་ཨ་ན་ད་ལ་རེད། ད་མ་གི་ལས་ཀ་དེ་རྒྱུན་འཛིན་སོང་དུས་ད་སོ་བུ་གི་ཆོས་ཀྱི་ལས་དུ་རོ། ཨ་རེད། ཡ། དེ་ཚོ་ལོ་50་གི་རིང་ནང་ལ་ལས་ཀ་ཨ་འདྲ་ཞིག་ལས། ད་ལས་ཀ་དེར་ཁྱེད་ཚོ་ད་བླ་ཆེན་གྱི་ལས་ཀ་དེ་ར་ཅི་རེད་གོ། རེད། རང་བྱུང་ཁོར་ཡུག་གི་སྲུང་སྐྱོབ་དེའི་ཐོག་ལ་ད་ལྟ་མ་གི་ལས་ཀ་ཆོག་རྒྱུན་འཛིན་ཡོང་དུས་དེ་ཆོག་མྱོང་ཚོར་ཆེ་ར་ད། འགྲོ་བ་ལས་སོ་གོ་ནི་མ་ག་ན་ཨི་ནས་ལ་ཁྲིད་འགྲོ་ཙ་ར་ནས་ཁྲིད་འགྲོ་མ་གི་ཡོང་རྒྱུན་ཙ་འགྲོ། ལ་ཀ་ཕ་ནས་ཕྱི་ནས་བཟང་ཁྲིད་འགྲོ་ལ་ར་མ་གི། རེད། དེ་མ་གི་ཡོང་རྒྱུན་ལོག་ཚ་རྒྱུན་ལོག་ཤ་ལྟ་དགོས་ལོག་ཚོ་ཤེས་འགྲོ་དེ་འདྲ་ཡོང་རེད། ད་ཤ་ཉ་འདིར་ཅེ་ཤ་ཉ་སོང་དེར་ད་ར་ཤ་ལྟ་འདོག་རྒྱུར་སེམས་པ་དགའ་མོ་ད། ད་ཤ་ཨ་ན་གསོ་འོང་དུས་འདྲ་ཅིག་ནི་དགུན་ཁ་ཁོ་ཚོ་མ་བཙལ་འོང་དུས་ནང་ཁ་ཉིན་གུང་ཕྱི་ཁྲལ་ཟེར་ནས་ཚང་མ་ཁོ་ཚོ་ལ་ཟ་རྒྱུ་སྤྲད་འདུག་གི་ལེ་རེད་ད། དགོས་རེད་དགོས་རེད། ཡོང་གཞན་གྱི་ཟི་ནི་འདྲ་དུ་ཅེ་རྩྭ་གཞན་གྱི་ཟི་ནི་ཚྭ་གཞན་གྱི་ཟི་གི་ཚང་མ་ད་ཆི་ཟེར་གི་རེད། ཅེ་ནི་ཨ་ནི་ནི་ཆོག་ཟི་ལི་འདྲ་རྩྭ་བརྟེན་ནི་འདྲ་ཡི་དེ་ཀོ་རེ་ཡོང་བརྟེན་ནི་ཀོ་རེ་ཚྭ་བརྟེན་ནི་འདྲ་དེ་དེ་གི་མ་ཚ་ཨ་ནི་ནི་ཆི་ཟེར་གི་རེད་ཡོང་ཚོང་པ་གི་དེ་གི་ཁ་ལ་རྩྭ་དུ་ཅེ་ཟི་ལི་འདྲ་ཚྭ་ཟི་ལི་འདྲ་ད་དེ་གི་ཡོང་ཟི་ལི་དེ་གི་ཁ་ལ་མི་ཕོག་ཅེ་མ་ཚ་དེ་རེ་སྤྲད་འདིར་ཀོ་ནང་ཆེ་དོན་འཇོག་དེ་གི་ཁ་ལ་ནི། དེ་གི་སྤྲད་དེར་དེ་མ་ཚ་དེ་གི་མདོང་དུ་སོ། འདི་ཡིན་འདི་ཡིན། འདི་ཡིན། དེ་ནི་ཡ་ག་རྫོགས་གི་རེད་རེད་ཙོང་ཁ་དེ་ཤ་ཕ་རྩ་འོང་དེ་ཚྭ་གི། ཚྭ་ཞིང་། ཚྭ་གི། རྩྭ་གི་ཆི་ས་ཆི་གི། འཚོ་བ་རྩྭ་གི་ཡོང་གི། ཤ་སྟོང་ཕྲག་མང་པོ་རེད་འོ་རེད་ཁོ་ཚོ་ངོ་མ་ཟ་རྒྱུ་དེ་ཚོ་སྤྲད་དགོས་དཀའ་མོ་ཡོད་ས་འགའ། དཀའ་མོ་རེད། དཀའ་མོ་འོ་ཇི་རེད་ལ། དེ་ཀ་ཤ་ཀ་ཤ་ཁོ་ཁའི་རྩྭ་ལ་བཏིང་དེ་ཙམ་ནས་དེ་ནི་ཆི་ས་ཆ་ལ་བཏིང་དེ་ཙམ་ནས་ག་ས་ག་བཏིང་ཡོང་དེ་དེ་ནི་སྐྱོང་མ་ཡ། ཡ་ཡ། ངོ་མ་ཅན་གི་ད་ཁྱོད་ཤ་གསོ་ས་འདི་འདྲ་ཁོ་ར་ཁོ་ཡི་འདི་འདྲའི་སྐྱིད་པོ། ད་དཔའ་ཆེན་འོ་རྒྱལ་དང་པོ་གླུ་ཅིག་ལེན་ཅིག་བཞག་གི་ལེ་རེད་གོ། ལེན་ལེན་གི་ལེན་གོ་ང་གི་རུ་བསམ་བློ་བཏང་འདུག་ཤེས་ཤེས་མི་ད་དེ་ཡིན་ན་རེད། ང་གི་དུ་རུ་བསམ་བློ་བཏང་འདུག་བློ་རུ་དྲན་གི། སེམས་ནང་ལོགས་ལ་ཅི་བཟོ་གི་རེད། ད་ང་ཤ་དེ་གི་ངོས་ནས་བཤད་ན། རྒན་ལགས་ངོ་མ་ངོ་མ་ཁོ་གི་ལྷ་འདྲ་ནང་གི་ལྷ་མོ་ནང་བཞིན། འགྲོ་དེ་ཡིན་དེ་དེ་རིང་གི་ང་ཚོ་གི་གོ་སྐབས་འདི་དང་བསྟུན་ནས་དེ་ནས། ཁྱོད་ཤ་གི་ཤ་ཉེ་ཡིན་ས་མ་རེད་དོ། ང་ཤ་ན་ཤ་གི་རྒྱལ་པོ། ད་དེ་རིང་གི་ཤ་གི་རྒྱལ་པོ་ཚབ་ཟེར་ཐུབ། ཡ་ཡ། བརྗིད་ཆགས་མཛེས་སྡུག་ལྡན་པའི་མཁའ་འགྲོའི་ཞིང་ཁམས་ལ། རྒྱ་མཚོ་ལ་ནི་འོད་ཀྱི་གུར་ཁང་ནས། སེམས་འཁྲུལ་པའི་མི་བདེན་ལ། ཨ་ནང་གི་ལྷ་མོ་བཞུགས་ཡོད། ཤེས་རིག་པའི་མི་འཛིན་དང་། ཀུན་ལ་བསམ་སེམས་ཆེ་བ། ཨ་ནམ་མཁའི་ལྷ་མོ། ཨོ་ཧོ་ཨོ། ནམ་མཁའི་ལྷ་མོ་བཞུགས་ཡོད། ཀུན་ལ་བསམ་སེམས་ཆེ་བ། ཨ་ནམ་མཁའི་ལྷ་མོ། ནམ་མཁའི་ལྷ་མོ་ལོ། སྤྲོ་མོ་མཐོ་རྒྱུ་ཡར་གོ། ཀུན་ལ་བསམ་སེམས་ཆེ་བ། ཨ་ནམ་མཁའི་ལྷ་མོ། ཀུན་ལ་བསམ་སེམས་ཆེ་བ། ཨ་ནམ་མཁའི་ལྷ་མོ། ག་ལེ་ག་ལེ་ག་ལེ། ཡོ། ཡོ། བཀྲ་ཤིས་བདེ་ལེགས། ཨེ་བས་འོང་ལོང་ཤོག་སེམས་འཁྲུལ་པའི་མི་བདེན་ལ། ཨ་ནམ་མཁའི་ལྷ་མོ་བཞུགས་ཡོད། རྒན་ཡང་ཕེ། ཨ་ནི་ཨ་ནི་ཨ་ནི། ཡ་ནི་ཅི་ཟ། ཅི་སུ་ཡོད་གི། རྒན་ཅི་རེད་སུ་ཡོང་མ་དུ་ཟེ་ཨེ་རེད་ཁྱོག་དྲང་མོ་རྒྱག་གི་རེད། ད་པ་ཆེན་རྒྱ་ལས་ཚ་གི་ལོ་པ་ང་མི་སུ་མ་གི་ཅི་གི་དུ་སོང་། ད་ལེའུ་ཕེ་སང་མ་རེད་ཁོ་སྐད་མཐོ་དྲགས་ད་དེ་རིང་སེམས་སྤྲོ་སྤྲོ་ཉིན་རེད་མི་སྲིད་ནམ་རྒྱུན་ནི་ཁུག་ས་མི་འདའ་དེ་འདྲ། ད་གཙོ་བོ་ཆི་རེད་ས་ཆ་ཞིག་ཡང་ཕེ་ད་ཁྱོད་ཅི་གཏོང་གི་མེད་འགྲོ། ང་གི་པི་ཝང་གཏོང་ན་མ་ཤེས། རེད་ས་མ་རེད་ལ། ཨ་མ་རྒན་དེ་འདྲ་ཆི་ཟེར་གི་རེད། ཤ་བ་མང་པོ་དེ་དེ་འདྲ་གསོ་སྐྱོང་གནང་རེད་ལ། ངས་ཤ་བ་ཚོ་གི་ཚབ་བྱེད་ཀྱི། ཤ་བ་བཀའ་དྲིན་ཆེ་ཟེར། ཤ་བ་གཉིས་པ་བྱེད། ཨ་མ་ལགས། རྒན་དེ་གི་འདམ་དེ་ལ་ཆི་ཟེར་རེད། དྲིན་ཕ་མ་ཟེར་གི་འདམ་དེ་དེ་རེད་བ། དྲིན་ཕ་མ། ཨ་ནུ་སེམས་སུ་དགའ་དགའ་དགའ། སྒྲ་སྙན་གྱི་དེ་འདྲ་སྙན་ལ་དེ་ཡིད་ལ་ཚེག་དེ་སྐྲག་མོ་སྙན་འདྲ་འདྲ་ར། རེད་རེད། རེད། གླུ་ཚིག་དྲིན་ཕ་མ་ཟེར་དེ་ཅི་འདྲ་རེད། ཚིག་དེ་ལ་ཟེར། དྲིན་ཕ་མ་ཤིང་ཕྲུག་བཙུན་མོ་ཡིན་ཟེར་ད། ཤིང་ཕྲུག་བཙུན་མོ་ཡིན་ཟེར། ང་ལོ་ཆུང་ཤིང་ཕྲུག་ཡག་ཤོས་ཡིན་ཟེར། ཨོ་ཡ་རེད་ཤག་ཚིག་བཙུན་མོ་འདྲ་རེད། དེ་འདྲ་རེད་ཅེས་ཤིང་ཕྲུག་ཡིན་འདྲ་ལ་ད་ང་། ད་ལྟོ་མ། ད་ཤ་བ་དེ་ཚོ་ཤིང་ཕྲུག་བཟོ་འདྲ་ཆགས། རེད་རེད། ད་ལྟོ་མ་ཚིག་དྲང་མོ་འཛུགས་དྲ། ཅི་རེད་ཟེར་ན། བྱང་ཆུབ་ལྷ་མོ་ལྟ་བུ་ཡིན་ན་ཤིང་ཕྲུག་བཙུན་མོ། ཨོ་རེད་དོ། བཙུན་མོ་ཁོ། དེ་ཤིང་ཕྲུག་དེ་ལ་ཅི་རེད་ཟེར་ན་ད་ཤིང་ཕྲུག་ཡ་སོ་སོ་སྐྱོང་ཡོང་གི་ཅི་ར། ཨོ་རེད་རེད། དེ་ད་སོང་ཁོ་ཚོ་བུ་རྒྱུད་ཚང་མ་ཁོ་གི་ལས་ཀ་དེ་རྒྱུན་འཛིན་བཟོ། དེ་སང་མ་ར་ངི་གི་ཤ་ཆུང་ཆུང་མ་གཏོགས་སོ་ཆེ་པོ་མ་ཡ་ཚ་ལེ་བཟོ། ཨོ་རེད། དེ་ལོ་རེ་རེ་བཞིན་ལ་ཤ་དེ་ལ་ཇེ་མང་ཇེ་མང་འགྲོ། ད་ལྟ་ཡི་དྲང་མ། མཛོ་དྲ་མཛོ། བ་ཅི་ཁྱོད་ཤ་སོང་དུས་རེད་ད་པད་མ་རེད་ཨ་མ་རེད་དེ་ནི་བཀྲ་ཤིས་གི་རོགས་པ་མང་པོ་རྒྱག་གི་ཅི་ར། ད་མི་རབས་གསུམ་རེད་ད་ར། རེད་ད་མི་རབས་གསུམ། མི་རབས་གསུམ་རེད་ད། ད་དེ་ཁྱེད་རྩ་ངའི་གི་ཁྱེད་སུ་སུ་སིང་གི་རྩ་ཐག་ཡོད་དེ་ཡོད། ཨོ་ངའི་གི་རེ་བ་ལ་ཁྱེད། ངའི་མ་ཤི་པ་དེ་ལ་ཁྱེད་མི་གཙང་མ་ཚ་པ་དེ་ལ་ཁྱེད་ངའི་གི་དགའ་དགའ་གོ་གོ་བི། དེ་སྔ་ངའི་གི་ཨར་རྩེ་མ་རྩེ་ནས་གསོ་སྐྱོང་ཨར་ས་ཕི་ཨར་ས་ལས་ནི་བདེ་ཏོག་རེད། ད་དེ་ལ་ཨ་ཙི་ནང་ས་རེ་གི་ཕ་ཆེ་ཐོ་གེ་ལ་བལྟས་ཆོག་དོན་འདྲ་རེད། སང་ནི་ངའི་ཁྱེད་དེ་སང་ནི་རེ་བ་ཆེ་འདུག་རེད་ད་སེམས་པ་བཟང་ནི་ས་དང་ལམ་ཡང་བཟང་ཟེར་རེད། བུ་རྒྱུད་ཚང་ཡིན་ན་ཡང་སྐྱིད་པ་རེད། རེད་ད། ཕ་མ་ཚོ་སེམས་པ་དཀར་པོ་ཡོད་ན་འདྲ་འདྲ་སེམས་པ་དཀར་པོ་ལས་ཀ་བཟང་པོ་ལས་ཡོང་ར། རེད། པད་མ་པ་རྒྱུད་སྤྲོ་འཆམ་ལས་རེད། པད་མ་གི་སྤྲོ་གདོང་དུ་རེད། སྤྲོ་གདོང་དུ་རེད། རེད། དེ་ནས་འུ་སོ་ཏི་རི་ཅི་གདོང་ཅི་ར། ད་པད་མ་ས་ད་རེས་སྤྲོ་འཆམ་དྲན་ཡོང་ན་ཨི་རེད་འདུག་ཚོ་ཅག་ཤི་མི་གི་མི་ཚོ། ཡ་ཕ་སི་ཕ་སི་ཕ་སི་ཡིན་གྱི་ད། ཁྱེད་རང་ཚོ་ཨ་ཕ་ཚོ་ཞིག་ལ། ཁྱོད་ཨེ། ཡ་ཡ་ཡ། ཁྱོད་རྒྱ་ལ་ཆོག་ཅིག་གོ། ཨ་ན་ཤོག་ཨ་ན་ཤོག་ཡ་མི་ལ་ཤོག་མི་ལ་ཡ། ཆུ་ཚོད་ཅོག་ཨ་ན་ཡིན། ཨོ་ཡ། ད་གྲོགས་ཨེ་ཏག་ཏག་ཤེས་ས་ད། པ་ཅི་ཝང་ཅི་ཕུ་གུ་གུ་ཡིག་ས་ག་ག་འགྲོ་ག་ཆང་མི་གི། ཁྱོད་ལ་ཅི་སོང་གི་ཅི་སོང་གི་ཅི་ད། ཡ་གི་ཝང་ཅི་ཅི་ཡིན། ནས། ནས། ཅི་ཡིན་ཟེར་ར། ནས་ཅི་ཅི། ག་འགྲོ་གི། ཡག་པོ་གཙང་བོ་རེད་ད། ད་དགེ་རྒན་ཟིག་ཏུ་ཕལ་ཆེར་ས་གོ་ཤེས་ས་ཡོད། པ་ཆུང་ཡ། ཁྱོད་རང་བུ་མོ་ཆང་དུ་ཟིག་ཁོ་བུ་མོ་ཆང་དུ་ཟིག་ཨོ་ད། ད་ཅི་པ་ཅི་མེད། ཨོ་ཧོ། ད་ས་རི་བུ་མོ་བ་འདི། བུ་མོ་ཅི་ལི་ད། བུ་མོ་ཅི་ལི་དེ་འདྲ་ཅི་ད། རོགས་ཆེ་བ་བུ་མོ་ཡིན་ས་གོ། ཡ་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 ད་ནི་ངོ་མ་རེད་དེ། ད་རེད་དེ། ཨོ་ཡོ་བཀའ་དྲིན་ཆེ། ཡ་པད་མ། ཡག་མོ་འཆམ་འགྲོ་ཡ། གྲོ་སོ་ཡག་པོ་ད་ལེ་ཁོང་། ཡག་པོ་འཁྲབ་ཡག་པོ་འཁྲབ་ད། མ་རྩ་ཕྲ་མོ་ལེན་ཨ་ནི་ནི། ཕོ་ས་མོ་ས་དེ་གི་བྲོ་ཡག་མོ་ཕྲ་མོ་གདོང་རེད། བྲོ་མ་རྩ་བྲོ་ལ་དགའ་སོང་ཕྲ་མོ་དགའ་ལ་རེད་ཤེས། རེད་ཡག་མོ་དགའ་རེད། རེད་ངེད་ཀྱི་ཕྲ་མོ་ལེན་གི་བྲོ་དཔོན་དེ། ཨ་ན་ཕེབས་ད་ལེ། ད་ཕྲ་མོ་ལེན་ནང་ལ་བྲོ་ཕྲ་མོ་ཚང་མ་བྲོ་དཔོན་ཟེར་ག་ནས་རང་རེད་འདི་ལ་ཁྲལ་ལོ་དེ་གི་དེ་གི་ཁོ་ན། རེད་ད་ངོ་མ་དེ་རིང་འདྲ་ཅིག་ན་ངེད་ཚོ་ཨ་ཞེ་ཚང་གི་ཁྱིམ་ནང་ལ་སོང་། ཨ་ནི་ཆུང་དུས་ནས་ཤ་གསོ་རྒྱུ་གི་གཏམ་རྒྱུད་ལ་ཉན། རེད་རེད་རེད། དེ་རིང་ད་དེ་འདྲའི་སྤང་ཐང་སྐྱིད་པོ་ལ་འདུག་ཤི་ཤི་བཏང་། གླུ་ལེན་བྲོ་འཆམ་དཔེ་མ་སྲིད་པ་དགའ་པོ་ཡོང་ཐལ། ཨ་ནི་ང་ཚོའི་ནང་འདི་ནས་ཨ་མ་གི་ལས་ཀ་དེ་ལ་ངོ་མ་རྗེས་སུ་ཡི་རང་ཡོད། ལོ་ངོ་50་གི་རིང་ལ་ལས་ཀ་འདི་འདྲའི་ཅིག་ ཁ་ཁུ་སིམ་མེའི་ངང་ནས་རྒྱུན་འཁྱོངས་བཟོ་དགོས་ནི་ངོ་མ་ལས་སླ་མོ་མ་རེད། ད་ཡིན་ན་ཡང་ཁོ་རང་གི་དགེ་སེམས་དེ་གི་བྱམས་སེམས་དེ་གི་ད་རི་དྭགས་འདི་ཚོ་གསོ་སྐྱོང་བྱེད། ད་ཁོ་ཚོ་བར་གི་བརྩེ་བ་དེ་ཚོ་ཡིན་ན་ཡང་ངོ་མ་ང་ཚོ་ཚང་མ་ལ་སེམས་འགུལ་ཆེན་པོ་ཐེབས་བྱུང་གོ། རེད་རེད། ཨ་ནི་མཐའ་མ་ཡིན་ན་ང་ཚོ་ཚང་མས་ཨ་ཞེ་ལ་གླུ་ཅིག་ལེན་ན། རེད། རེད་རེད་རེད། ཡིན་ད་ཡིན། ཡིན་ད་ཡིན་ཨེ། ཡིན་རོ། གླུ་ལེན་མི་ཤེས་དེ་ལ་དོན་མི་མཐུན་ཡོད། ཡ། གླུ་ལེན་མི་ཤེས་དེ་སྐད་ཆ་ཡོད་ཨ། ཨོ་ཡ་ད་ལྟ་ཅང་སྐད་ཆ་བ། གླུ་ལེན་མི་ཤེས་དེ་འདྲ་ཟེར་གྱི་མ་རེད། གླུ་ལེན་མི་ཤེས་མི་དེ་ཚོ་སྐད་མི་དམའ་མོ་ཟིག་ཡ། ཨ་རེ་དེ་རིང་འཛོམས་མ་འོ། ཡ། མི་དེ་ང་ཚོ་རོགས་ཅིག་འདི་ཚོ་རེད། སྐྱེས་ལོ་མེད་ན་སྐྱེས་ལོ་ཡོད་ཟེར་རེད། སྐྱེས་ལོ་མེད་ན་སྐྱེས་ལོ་མེད་ཟེར་རེད། དེ་ཆི་རེད་ལ། ང་ནི་སྐྱེས་ལོ་སྐྱེ་བོ་མེད། ངོ་མ་ཁོ་སྐྱེས་ལོ་འགི་ཡ། འདི་ཤི་མ་འགྲོ་ལེ། སྐྱེས་ལོ་ཤེས་ཁོང་རེ་རེ་ཟེར་རེད་འདུག་ལ། རོ་ཅི་འདུག་དོ། ཨོ་འདྲེ་འདུག་ཟེར་རེད། ཆུ་ཚོད་མ། ད་རུང་ནོར་འདུག་ཨ་སྲུ་བྱང་ཆུབ་ལྷ་མོ་གི་དེའི་བར་ལ་ལོ་50་ཙམ་ལ་ད་ཤ་བ་གསོ་རྒྱུ་གི་སྒྲུང་དེ་ཚོ་ལ་ཅིག་ཉན་ཡོང་དུས་ད་ལོ་15་ནས་རི་མགོ་ནས་ཤ་ཕྲུག་ཅིག་རྙེད། ད་ང་ཚོས་ད་ལྟ་ཁྲ་མོ་གླིང་གི་རི་མགོ་ལ་ཤ་བ་ཚང་མ་འདུག་ཡོད་རེད། ཁོ་ཚོ་དབྱར་ཁར་རི་མགོ་འགྲོ། དགུན་ཁ་ད་ཟ་རྒྱུ་འཐུང་རྒྱུ་མེད་ཡོང་དུས་ཁོ་ཚང་གི་སེམས་ལ་ཡང་ད་ཁྲ་མོ་གླིང་ལ་མར་བུད་འགྲོ་ན་ཨ་ཞེ་བྱང་ཆུབ་ལྷ་མོ་གི་ཁོ་ཚོ་སྒུག་འདུག་ཡོད་རྒྱུ། ཕན་ཚུན་གི་བར་ལ་བརྩེ་དུང་ཅིག་དང་ཕན་ཚུན་གི་བར་ལ་ཡིད་ཆེས་ཅིག་ཡོད་ཚར་དུས་ཨ་ནི་མི་དང་རང་བྱུང་ཁམས་མི་དང་སྲོག་ཆགས་གི་བར་ལ་འཆམ་མཐུན་ངོ་མ་དཔེ་མ་སྲིད་པ་ཡག་པོ་ཅིག་འོང་གི་འདུག་དེ་གི་ད་དེ་རིང་བསམ་བློ་འདྲ་གཏོང་ཡོང་དུས་ང་རང་གི་བསམ་ན་ཡང་ད་ང་ཚོ་མི་གི་དང་མི་གི་བར་ལ་ཡིན་ན་ཡང་ཕན་ཚུན་བརྩི་བཀུར་བཟོ་རྒྱུ་དེ་གལ་ཆེན་པོ་རེད་གི། དེ་ནི་མི་དང་སྲོག་ཆགས་མི་དང་རང་བྱུང་ཁམས་གི་བར་ལ་ཡང་ཕན་ཚུན་བརྩི་བཀུར་བཟོ་རྒྱུ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་གི་བསམ་འདུག་ཨོ་ཡ། ད་ང་ཚོ་རི་བོ་ཆེ་གི་སྐྱེ་ཁམས་དང་རི་བོ་ཆེ་གི་ད་ཁོར་ཡུག་རུ་དམ་པོ་ཤེས་དགོས་ནི་ཆི་རེད་ཟེར་ན་འགི་གི་ད་དེ་སྔོན་ལ་ཡིན་ན་འདྲ་ད་ལྟ་ཡིན་ན་འདྲ་རི་བོ་ཆེ་རྫོང་ཨུ་དང་རྫོང་མི་དམངས་སྲིད་གཞུང་གི་དེ་ལ་མཐོང་ཆེན་ཐུགས་ཁུར་རྒྱབ་སྐྱོར་ཧ་ཅང་གི་ཆེན་པོ་ཅིག་བཟུང་ཡོད་རེད། དེ་ནི་ད་རེས་དྲ་བ་ཐོག་ལ་ཡོད་པའི་གི་གྲོགས་པོ་རྣམ་པ་ཚོ་ང་ཚོ་ཐུན་མོང་ཐོག་ལ་འཚོ་བ་བྱེད་ས་གི་ཁོར་ཡུག་དེ་ལ་ཚང་མ་གི་སྲུང་སྐྱོབ་ཡག་པོ་ཞིག་བྱེད་རོགས་བཟོ་བ་ནི་ད་རེ་བ་རེ་འདུན་ནི་མ་སོང་དེ་འདྲ་ཡིན། དེ་མ་གཞི་ནི་ང་གི་ཆི་རེད་ཟེར་ན་འོ་ཡ་སྔོ་ལྗང་དང་སྤང་རི་དེ་ནི་གསེར་དངུལ་རི་ཡིན་པ་དེ་ཚང་མ་གི་ཧ་གོ་ས་རེད།